རྒྱ་ནག་གཞུང་གིས་ཉེ་ཆར་ཕྱི་རྒྱལ་གྱི་གསར་འགོད་པ་དང་ཕྱི་འབྲེལ་མི་སྣ་ཁག་ཅིག་བོད་ཀྱི་ནང་ལ་མགྲོན་འབོད་བྱས་ནས། ཉེ་ཆར་བོད་ཀྱི་ནང་ལ་ངོ་རྒོལ་གྱེན་ལངས་ཀྱི་གནས་ཚུལ་དེ་དག་གི་རྗེས་སུ་ད་ཆ་གནས་སྟངས་ལྷིང་འཇགས་ཡོད་ཚུལ་བསྟན་ཐབས་བྱས་ཡོད་པ་དེ་ལ་ཕན་ཐོགས་བྱུང་ཡོད་མེད་ཀྱི་སྐོར་གནས་ཚུལ་ཞིག་གསན་རོགས་གནང་། བོད་ཀྱི་ནང་ལ་ཉེ་ཆར་བོད་མིས་ངོ་རྒོལ་གྱེན་ལངས་ཀྱི་ཟིང་ཆའི་གནས་ཚུལ་དེ་དག་གི་རྗེས་སུ་རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་མི་རིགས་དང་རྒྱལ་སྤྱིའི་གསར་འགོད་པ་ཁག་བོད་ནས་ཕྱིར་འབུད་བཏང་ཡོད་ཀྱང་། རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་བྱས་པ་དེར། རྒྱལ་སྤྱིའི་ཕྱོགས་ནས་སྐྱོན་བརྗོད་ཤུགས་ཆེ་དང་གནོན་ཤུགས་ཇེ་ཆེར་ཕྱིན་པའི་གནས་སྟངས་ཀྱི་འོག་ལ། རྒྱ་ནག་གཞུང་གིས་ད་ཆ་བོད་ཀྱི་ནང་ལ་གནས་སྟངས་སྟངས་འཛིན་གྱི་འོག་ལྷིང་འཇགས་ཡོད་པ་བསྟན་ཐབས་སུ་དམིགས་ནས། གཟའ་འཁོར་འདིའི་ནང་ལ་ཕྱི་རྒྱལ་གྱི་གསར་འགོད་པ་ཁག་ཅིག་བོད་ཀྱི་ནང་ལ་ལྟ་སྐོར་དུ་མགྲོན་འབོད་བྱས་ཡོད་པ་རེད། ཨེ་པི་གསར་ཁང་གིས་བརྗོད་དོན་བྱས་ན། གསར་འགོད་པ་དེ་དག་བོད་ཀྱི་རྒྱལ་ས་ལྷ་སའི་ནང་འབྱོར་བའི་སྐབས་སུ། རྒྱ་ནག་གཞུང་གི་ལས་ཁུངས་རིམ་པ་ཁག་གསུམ་ཙམ་གྱི་ལས་བྱེད་པའི་ལྟ་རྟོག་གི་འོག་ལ། འགྲུལ་འཁོར་ཞིག་གི་ནང་ལ་ཁྲིད་པ་དང་། རྗེས་སུ་གསར་འགོད་པ་ཚོ་ལ་ཉེ་ཆར་གྱི་ཟིང་ཆའི་གནས་ཚུལ་དེ་དག་ཡིན་ཚུལ་གྱི་བརྙན་པར་ཞིག་ཀྱང་བསྟན་པ་སོགས་བརྒྱུད་ནས། གསར་འགོད་པ་ཚོ་ལ་ལྷ་སའི་ནང་གནས་སྟངས་ལྷིང་འཇགས་ཡོད་ཚུལ་བསྟན་ཡོད་པ་རེད། འོན་ཀྱང་། ཕྱི་ཚེས་27་རེས་གཟའ་ཕུར་བུའི་ཉིན་མོ་དེར། ཕྱི་རྒྱལ་གྱི་གསར་འགོད་པ་རྣམས་ལྷ་སའི་ཇོ་ཁང་གི་མདུན་དུ་འབྱོར་བའི་སྐབས་སུ། དགེ་འདུན་པ་20་30་ཙམ་ཞིག་རྒྱལ་སྤྱིའི་གསར་འགོད་པའི་མདུན་དུ་བཅར་ནས། འགའ་ཞིག་གིས་ངུ་འབོད་བྱེད་བཞིན་དུ། དགེ་འདུན་པ་གཅིག་གིས། རྒྱ་མིས་ང་ཚོར་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ཅེས་དང་། ང་ཚོ་བཀག་སྐྱིལ་བྱས་ནས་ཕྱིར་ཐོན་བཅུག་གི་མི་འདུག་གསུངས་ཡོད་པ་རེད། ཡང་དགེ་འདུན་པ་འདི་ཡིས། 我们都根本没有这去打砸抢杀，都是他们冤枉我们的。 ཁོང་ཚོས་མི་ལ་མགོ་སྐོར་གཏོང་གི་ཡོད་རེད། མཆོད་མཇལ་ལ་འགྲོ་མཁན་དེ་ཚོ་ཚང་མ་གཞུང་གི་ལས་བྱེད་རེད། ཁོང་ཚོས་རྫུན་ཤོད་ཀྱི་ཡོད་རེད། ཁོང་ཚོས་ང་ཚོ་ལ་སྡུག་སྦྱོང་གཏོང་གི་འདུག་སོགས་གསུངས་ཡོད་པ་རེད། ཡང་དགེ་འདུན་པ་འགའ་ཞིག་གིས་ང་ཚོར་རང་དབང་དགོས་སོགས་གསུངས་ནས། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསར་འགོད་པ་ཚོ་ལ་བོད་ཀྱི་ནང་གནས་སྟངས་ཞི་འཇམ་ཡོད་པའི་རྣམ་པ་ཞིག་བསྟན་རྒྱུའི་ཐབས་ཤེས་བྱས་པ་དེས་ལམ་ལྷོང་ཕྱིན་མེད་པ་རེད། 干部都是干部，没有其他人，都是骗人的，他们对待我们就这样很可怜了。 དེར་བརྟེན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་བཀའ་མོལ་གནང་སྟེ། ད་ཆ་རྒྱ་ནག་གི་འགོ་ཁྲིད་ཚོས་བོད་ཀྱི་གནད་དོན་གྱི་ཐོག་ལ་ལྟ་ཚུལ་དང་ལངས་ཕྱོགས་དེར་འགྱུར་བ་གཏོང་རྒྱུའི་དུས་སུ་སླེབས་ཡོད་རེད་ཅེས་གསུངས་ཡོད་པ་རེད། I think one word I want to ངས་ཚིག་གཅིག་ཞུ་འདོད་ཡོད། ངས་བྱས་ན་དུས་ཚོད་འདི་ནི་རྒྱ་ནག་གཞུང་དང་ཡང་ན་འབྲེལ་ཡོད་གཞུང་འབྲེལ་མི་སྣ་ཚོས་དངོས་ཡོད་གནས་ཚུལ་ལ་ངེས་པར་དུ་ངོས་ལེན་བྱེད་དགོས་པའི་དུས་སྐབས་རེད། འདི་གལ་ཆེན་པོ་རེད། གང་ལྟར་ང་ཚོ་དུས་རབས་21་པའི་ནང་ལ་ཡོད་རེད། གཡོ་ཟོལ་དང་རྫུན་གཏམ་དེ་ཚོ་ལམ་ལྷོང་འགྲོ་གི་མ་རེད། 21st century. Because the pretending or lies cannot work. འོན་ཀྱང་རྒྱ་ནག་གི་ཕྱོགས་ནས་བོད་དོན་གྱི་ཐོག་ལ་ལྟ་ཚུལ་ལ་འགྱུར་བ་གཏོང་འདོད་ཡོད་པའི་རྣམ་འགྱུར་ཞིག་བསྟན་མེད་པ་དང་། རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་ཡིས། གལ་སྲིད་༸གོང་ས་མཆོག་གིས་དང་ཐོག་ཆ་རྐྱེན་འགའ་ཞིག་ལ་དགོངས་བཞེས་གནང་བ་ཡིན་ན། བོད་རྒྱའི་དབར་གྱི་འབྲེལ་མོལ་དེ་དག་བསྐྱར་དུ་འགོ་འཛུགས་བྱེད་རྒྱུར་གྲ་སྒྲིག་ཡོད་ཚུལ་བརྗོད་ཡོད་པ་རེད། 达赖喇嘛放弃独立的主张。 གལ་སྲིད་ཏཱ་ལའི་བླ་མའི་ཕྱོགས་ནས་རང་བཙན་གྱི་ལངས་ཕྱོགས་དེ་དོར་བ་དང་། བོད་དང་ཐའེ་ཝན་གཉིས་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ལ་ངོས་ལེན་དང་། བོད་ཀྱི་ནང་ལ་དྲག་ཟིང་མཚམས་འཇོག་ཡོང་རྒྱུར་ཏཱ་ལའི་བླ་མའི་ཕྱོགས་ནས་ཤུགས་རྐྱེན་བེད་སྤྱོད་གནང་ཚེ། ང་ཚོས་གྲོས་མོལ་འགོ་འཛུགས་བྱེད་ཆོག་གི་རེད། 这种暴力活动。 ཉེ་ལམ་རྒྱལ་སྤྱིའི་དབུ་ཁྲིད་མི་སྣ་ཁག་གིས། རྒྱ་ནག་གིས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བོད་དོན་གྱི་ཐོག་ལ་གྲོས་མོལ་བྱེད་དགོས་པའི་གནོན་ཤུགས་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་ཡིས་ད་རེས་རྒྱ་ནག་གི་ལངས་ཕྱོགས་དེ་དག་བསྐྱར་བརྗོད་བྱས་ཡོད་པ་རེད། དེའི་བར་ན་ཉེ་ཆར་བོད་ཀྱི་ནང་ལ་བོད་མིའི་ངོ་རྒོལ་གྱེན་ལངས་ཀྱི་ཐོག་ལ་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་གནས་ཚུལ་དེ་དག་བྱུང་བ་ནས་བཟུང་། འཛམ་གླིང་གི་ས་ཁུལ་གཞན་མང་པོ་ཐེ་བའི་བལ་ཡུལ་གྱི་ནང་ལ་བཙན་བྱོལ་བོད་མི་ཚོས་རྒྱ་ནག་གི་གཞུང་ཚབ་ཁང་ལ་ངོ་རྒོལ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་སྐུལ་བྱས་པའི་ལས་འགུལ་རྒྱུན་སྲིང་སྤེལ་བཞིན་པ་ལྟར། ཕྱི་ཚེས་28་ཀྱི་ཉིན་མོ་བོད་མི་ཚོས་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་སྒོ་རའི་ནང་ལ་འཛུལ་ནས་སྐད་འབོད་བྱེད་པའི་སྐབས་སུ། བལ་ཡུལ་གྱི་ཉེན་རྟོག་པས་གདུག་རྩུབ་ཆེན་པོའི་ཐོག་ནས་འབེལ་རྒྱུག་ཞུས་པ་དང་། ས་ཐོག་དྲུད་པ་སོགས་ཀྱི་དྲག་ཤུགས་ཆེ་བའི་བྱ་ཐབས་ལག་ལེན་བསྟར་བ་དེ་ཚོ་ལ། བོད་མི་ཚོ་བློ་ཕམ་བྱེད་པ་མ་ཟད། འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་། རྒྱལ་ཚོགས་ཀྱིས་ཀྱང་བལ་ཡུལ་གཞུང་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། Stop killing! Stop killing! Stop killing! འོན་ཀྱང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་ནག་གཞུང་གི་ད་ལྟའི་སྲིད་བྱུས་འདིའི་འོག་ལ་བོད་ཀྱི་ནང་ད་ལྟའི་གནས་སྟངས་དང་མ་འོངས་མདུན་ལམ་གྱི་ཐོག་ལ་ཐུགས་འཚབ་ཆེན་པོ་གནང་གི་ཡོད་ཚུལ་གསུངས་གསལ། Chinese population in Tibet now month by month increasing. བོད་ཀྱི་ནང་ལ་རྒྱ་མི་རིགས་ཀྱི་མི་འབོར་དེ་ཟླ་རེ་བཞིན་དུ་ཇེ་མང་དུ་འགྲོ་བཞིན་པ་རེད། དེར་བརྟེན། མི་འབོར་གྱི་ཐོག་ནས་བཙན་འཛུལ་དེ་ཚབས་ཆེན་པོ་ཆགས་ཡོད་རེད། རྒྱ་མི་རིགས་ས་ཡ་ཕྱེད་ཀ་ལྷག་ཙམ་ཞིག་བོད་ཀྱི་ནང་ལ་སླེབས་ཟིན་ཡོད་པ་དང་། ད་དུང་ས་ཡ་གཅིག་ལྷག་ཙམ་ཞིག་མ་འོངས་པར་ཡོང་སྲིད་པར་བརྟེན། བོད་ཀྱི་རིག་གཞུང་རྩ་མེད་བཟོ་ཐབས་ལྟ་བུ་ཞིག་གི་གནས་ཚུལ་འབྱུང་བཞིན་པ་རེད། So this I usually describe whether intentionally or unintentionally, some kind of culture genocide is taking place. མཐའ་དོན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། གལ་སྲིད་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཏའོ་ཡིས་རྒྱལ་ཁབ་ཀྱི་གཅིག་སྒྲིལ་དང་སྤྱི་ཚོགས་གཅིག་སྒྲིལ་ཡོང་བའི་རེ་འདོད་བྱེད་ཀྱི་ཡོད་ན། གཅིག་སྒྲིལ་ནི་མིའི་སེམས་ཀྱི་ནང་ནས་མ་གཏོགས་མེ་མདའི་སྡིགས་སྐུལ་གྱི་འོག་ནས་ཡོང་ཐབས་ཡོད་མ་རེད་ཅེས་གསུངས་ཡོད་པ་རེད། Not under gun. ཡང་དེའི་སྔོན་དུ་རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གཞུང་གི་གོ་སྒྲིག་དང་ལྟ་རྟོག་གི་འོག་ལ་ཨ་མི་རི་ཀ་དང་ཉི་ཧོང་དེ་བཞིན་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཐེ་བའི་ཕྱི་རྒྱལ་ཡུལ་གྲུ་15འི་ཕྱི་འབྲེལ་མི་སྣ་ཁག་ཅིག་བོད་ཀྱི་རྒྱལ་ས་ལྷ་སའི་ནང་ལྟ་སྐོར་དུ་ཁྲིད་ཡོད་པ་དང་། བོད་ཀྱི་ནང་ལ་རྒྱ་ནག་གཞུང་གི་འགོ་ཁྲིད་བྱམས་པ་ཕུན་ཚོགས་ཀྱིས་ཀྱང་བོད་ནང་གི་གནས་ཚུལ་གསལ་བཤད་བྱེད་ཐབས་བྱས་ཡོད་ཀྱང་། ཨ་མི་རི་ཀའི་གཞུང་ཚབ་ཁང་གིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ད་རེས་ཕྱི་རྒྱལ་གྱི་སྐུ་ཚབ་རྣམ་པ་ལྷ་སའི་ནང་ལ་རང་དབང་གི་ཐོག་ནས་འགྲོ་སྐྱོད་བྱེད་བཅུག་མ་སོང་ཞེས་དང་། དེ་བཞིན་རྒྱ་ནག་གཞུང་གི་ལས་བྱེད་པ་དེ་དག་གི་ལྟ་རྟོག་འོག་མ་ཡིན་པར་རང་དབང་གི་ཐོག་ནས་ས་གནས་བོད་མི་ཚོ་དང་མཉམ་དུ་འབྲེལ་གཏུག་བྱེད་རྒྱུའི་གོ་སྐབས་སྤྲད་མ་བྱུང་ཅེས་གསལ་བཤད་གནང་ཡོད་པ་རེད། དེར་བརྟེན་བོད་ཀྱི་ནང་ལ་ཆེད་མངགས་མགྲོན་འབོད་བྱས་པའི་ཕྱི་རྒྱལ་གྱི་མི་སྣ་ཚོས་བོད་ཀྱི་ནང་ལ་ད་རེས་དངོས་ཡོད་གནས་ཚུལ་དང་བོད་མི་རྣམས་ཀྱི་སེམས་ཀྱི་ནང་ཡོད་པའི་མངོན་འདོད་དེ་དག་ཤེས་རྟོགས་བྱུང་ཡོད་མེད་དེ་ད་ལྟ་བརྗོད་རྒྱུ་ཁག་པོ་ཆགས་ཡོད་པ་རེད། དེའི་བར་ན་རྒྱ་གར་དུ་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བོད་མི་གནས་སྡོད་ས་ཁུལ་ཚང་མའི་ནང་ལ་ཉེ་ཆར་བོད་ཀྱི་ནང་ལ་དུས་ཟིང་གི་འོག་ཚེ་སྲོག་ཤོར་བ་ཡོངས་ཀྱི་ཆེད་དུ་ཉིན་ལྟར་སྨོན་ལམ་གསོལ་འདེབས་ཀྱི་ཚོགས་འཛོམས་བྱེད་བཞིན་པའི་སྐབས་དེར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་དུ་ཆེད་ཕེབས་གནང་སྟེ། བོད་མི་ཡོངས་ལ་ཐུགས་བརྩེའི་གཟིགས་རྒྱང་ཆེན་པོའི་ངང་ནས་ཞལ་མཇལ་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ཡང་བཞུགས་སྒར་དུ་ཡོད་པའི་བོད་ཀྱི་དགོན་སྡེ་ཁག་14ལྷག་ཙམ་གྱི་དགེ་འདུན་པ་དང་བཙུན་མ་རྣམས་ཀྱིས་བོད་ཀྱི་ནང་ལ་བོད་མི་རྣམས་ཀྱི་ཆེད་དུ་འཚེ་མེད་ཞི་བའི་ངོ་བོ་རབ་ཏུ་མཚོན་པའི་སྒོ་ནས་ཞི་བའི་ཁྲོམ་སྐོར་ཞིག་གནང་བ་དེ་ལ་བཙན་བྱོལ་བོད་གཞུང་གི་ཤེས་རིག་བཀའ་བློན་ཐུབ་བསྟན་ལུང་རིགས་ལགས་ཀྱིས་བསྔགས་བརྗོད་གནང་ཡོད་པ་རེད། དེ་རྗེས་ཕྱི་དྲོའི་དུས་སུ་མར་མེ་ཁྲོམ་སྐོར་རྒྱ་ཆེ་ཞིག་གནང་སྟེ། དེའི་ཉིན་གྱི་སྨོན་ལམ་གསོལ་འདེབས་ཀྱི་མཛད་སྒོ་དེ་དག་མཇུག་སྒྲིལ་གནང་ཡོད་པ་རེད།